ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་རིང་གི་རིང་སྙིང་བསྡུས་འདི་གང་ཡིན་ལབ་ན། ད་རིང་ང་མགྲོན་ལ་ལ། ད་མོ་བུ་མོ་ཡིན་ཙང་། ཨ་ནི་ངས་ག་རེ་བསམ་གྱི་འདུག་ལབ་ན། བུ་མོ་ཡིན་དུས་སྐབས་སུ་བསྡད་ཤོག་ཧེ་ལོ་ལབ་བསྡད་ཤོག་སྟེགས་བུ་ལ་འཛུལ། ལ་ཏི་ཤིང་གོར་ཁ་ཟི་མ་ང་ཚོ་མོ་མོ་འདྲ་བོ་བཟོས་འདྲ་བོ་བྱེད་དུས་མོ་རང་མར་བག་ལེབ་འདྲ་བོ་བཟོ་གི་རེད། ཨ་ནི་ད་རིང་ང་བག་ལེབ་ད་ཌི་ནར་བཟོ་གི་ཡོད་ར། ཌི་ནར་ལ་ང་ད་རིང་ཀོང་པོ་གི་ཁ་ལག་ཅིག་སབ་ཇི་ཅིག་བཟོ་ཡ་ཡིན། གུ་ལུ་མ་སབ་ཇི་ཡ། ཨོ། དེ་མཉམ་དུ་ཨ་ནི་བག་ལེབ། ཨོ་ཁེ། དེ་ཟ་དེ་ཟ། དེ་བག་ལེབ་ཆེ་དྲགས་མ་ར། ལག་པ་བཀྲུས་ཡིན་པ། ཡ་ཡ། ད་ཡིན་མོ་ལ་གཅིག་བཟོས་བཅུག་གོ་ར། གང་འདྲ་བྱེད་དེ་ད་མཇུག་མ་མོ། ཁ་ལག་བཟོ་མཁས་པ་ཆགས་ས་རེད། ཆགས་ས་མ་རེད་ད། ཡ། ད་དེ་དང་པོ་ཡ་ལ་འདི་བླུགས་ཡ་ར། ཏིས་ཏིས་བླུགས་ར། འོ་ད་འོ་ད་ཁྱོད་ཨ་ལོ་རྒྱབ་པ་ལེ། ཨ་ལོ་ད་ཡག་པོ་རྒྱག་ཤེས་འདུག་མོ་དེ། བག་ལེབ་ཡག་པོ་བཟོས་སོང་ད། གོ་གོ་བཟོས་སོང་ད། འོན་ཆེ་ན། བག་ལེབ་གཅིག་བག་ལེབ་གཉིས། བག་ལེབ་གསུམ། ག་དེ། བག་ལེབ་གསུམ་ཆགས་ས། ཁྱེད་བཞི་ཆགས་ས། ད་ཕ་གི་འཕྲོ་བརླག་མ་གཏོང་མ་ཤི། ཁྱེད་ཟ་ཡ་ར། ཟ་ཡ་ར་ཕ་གི། ད་སྣུམ་གཏོར་གྱི་ད། འདི་ཁྱེར་སྤི་ཀར་རུ། ད་གོ་མ་ཁྱེར་གོ། ད་ང་ཚོ་འདི་སྒྲོལ་མ་ལ་བག་ལེབ་བཟོ་ད་ལབ་དགོས་རེད། སྒྲོལ་མ་བག་ལེབ་མ་ད་པུ་རི། པུ་རི་པུ་རི་ཡ། སྣུམ་འདྲ་བག་ལེབ། ང་སྣུམ་འདྲ་བག་ལེབ་དགའ་ཡོད་ནམ་རྒྱུན་ད་ཡ། ཁོ་བག་ལེབ་པུ་རི་དགའ་ཡོད། སྣུམ་འདྲ་མང་པོ་དགའ་ཡོད་མ་རེད། བཊ་ང་ད་སྣུམ་འདྲ་བག་ལེབ་ཡོད་ཤི་འདུག་ང་ནི་པི་ཏ་པ་པི་ཏ། མོ་མེ་པོ་པོ་ར་དགའ་འདུག་སྒྲོལ་ལ་དེ་ཙམ་མི་པ་ཏིས་ག་ཆམ་པ་ད་དེ་ཧྲ། ཨ་ཚ། བག་ལེབ་ཨིན་དེ་སོཕ་ཊི་རོ་ཆེ་མ་དེ་དེ་ད། མི་དེ་བག་ལེབ་ཞིམ་པ་དེ་དེ། ནས་པུ་རི་དེ། ལེབ་ལེབ་ཡག་སུ། རྩམ་པ་གོ་རྩམ་པ། རྩམ་པ། རྩམ་པ་ག་ཡོད། རྩམ་པ་དེ། གང་འདྲ་ཁ་ཆེ། རྩམ་པ། རྩམ་པ། འདྲ། རྩམ་པ་ལ་ཡིན། རྩམ་པ། རྩམ་པ་ཡོད་མ། ཁ་ཆེ། ཁྱེར་ཤོག་འདི་པུ་ར་ཁྱེར་ཤོག་བག་ལེབ་འདི་པུ་ར་ཁྱེར་ཤོག་लगे तुमसे लगे लगे। དེ་ར་འདི་པུ་ར་ཁྱེར་ཤོག་ཚང་མ་ཁྱེར་ཤོག་ད་མ་ས་ལ་ཟ་ད་འཕྲོ་བརླག་ད་ཧོ་ཡ། མི་ག་ཅིག་ཀ་མེན་ལ་ཡོད་ད་སྣུམ། པུ་རི་འདི་བཟོ་སྟངས་མ་རེད་ལ་ཡོད། ངས་སྐད་ཆ་སྐད་དུ། པུ་རི་ཆེན་པོ་འདྲ་བཟོ་ལ་ཡོད་ལ་ཡིན་པར། སུ་ཡོད། ཨོ། ང་ཚོ་པུ་རི་བཟོ་ད་པུ་རི་བཟོ་སྟངས་ནོར་འདུག་པུ་རི་འདི་ན་བཟོ་ཨེ་བཟོ་ཡ་མ་རེད། ཚ་ལང་ཆེན་པོ་འདྲ་བཟོ་དགོས་རེད་ལ་ཡོད། རེད། ཀ་མེན་ལ་ཡིན་པར། རེད། ཚ་ལང་ཆེན་པོ་འདྲ་བཟོ་དགོས་རེད་ད། ཨ་ནི་སྣུམ་འདི་ག་ལ་འདྲ་རེད་འདི་ག་འདི་འདི་བྱས་འགྲོ་ད། འདི་པུ་རི་ལ་སྣུམ་འདྲ་བག་ལེབ་ལ་སྣུམ་འདྲ་བག་ལེབ་ད་ཨེ་འདི་བྱེད་དགོས་ཡོད་མ་རེད། སྣུམ་འདྲ་བག་ལེབ་ད་རེ་གུ་ལར་བཟོས་པུ་རི་མ་ར། ད་སྣུམ་འདྲ་བག་ལེབ་ད་འདི་པུ་རི་གཅིག་པོ་མ་རེད་ཡ། བོད་པ་དེ་ཚོ་འདི་ཨེ་འདི་བྱེད་མ་རེད། བོད་པ་བྱེད་མ་རེད། བོད་པ་ཚང་མ་འདི་བྱེད་མ་རེད། རྩམ་པ་གོ་རྩམ་པ། གོ། གོ། ཨ་ཚ། གོ་གོ་གོ། ཨ་ནི་དེ་རིང་ཀོང་པོ་གི། བག་ལེབ་སོབ་ཤ། ཀོང་པོ་ག་རེ། ཀོང་པོ་གི་ད་རེས་ཀོང་པོ་ག་ཅི་སབ་ཇི་བཟོ་ཡ་ཡིན་ད། ང་ཀོང་པོ་སབ་ཇི་རེད་དེ། ཀོང་པོ་ག་ཅི་ད་ཡིན་ཟེར། ད་ཁམས་པ་ག་ཅི་ད་ཡིན་མིན་ཧ་མ་སོང་། ག་ཅི་ར་ན། ལའིབ་ན་ཐེངས་མ་དང་པོ་ཟ་གི་ཡོད་ད། ཀོང་པོ་གི་སབ་ཇི་འདི་ཡོད་ད། འོ་དེ་འོ་དེ་སབ་ཇི་རེད། སབ་ཇི་ཡོད་ཅེ་ཡང་། ང་ཨེག་ད་རེ་རེད་ཡོད། ཀོང་པོ་ཅིག་ཀོང་པོ་ཅིག་འོ་དེ་བེང་གན། མི་མང་པོ་ཡིས་འདི་ཧ་གོ་ཡོད་ས་རེད། ད་ཀོང་པོ་ཡིས་ད་ཧ་གོ་ཡོད་ར། བཊ་ཉི་མ་ཉི་མ་ངའི་གྲོགས་མོ་ཡོད་ར། ནེ་པཱལ་ནས་སླེབས་ཡོད་གྲོགས་མོ་ད་ཀོང་པོ་མིན་རྒྱུ་འདྲ་ཡོད་ར། ཁོང་ཚོ་ལ་ངས་སབ་ཇི་འདི་སྤྲད་ཡིན་ར། བཟོས་ནས་སྤྲད་ཡིན་ར། ཁོང་ཚོ་ལ་ཡིན་ར། ཨ་འདི་ཅི་ཟ་མ་མྱོང་གང་རེད་ལབ་ཧང་སང་། ང་ཚོ་བེང་གན་ལབ་ཡོད། བེང་གན་མོ་ཡི་ཁ་ལ་དུ་ལུ་མ་ལབ། ཨོ། ཨ་ནི་ང་ཚོ་འདི་ལ་ག་ལབ་ཡོད། ཁྱོད་འདི་ང་ཚོ་ཀ་ལིང་ཀ་ལབ་ཡིན་ར། ཁྱོད་ཚོ་ག་ལབ་ཡིན་རེད། ཀ་ལིང་ཀ་ལ་ག་ལབ། ཝ་ཊར་མེ་ལོན་ད་ཁྱོད་ཚོ་ག་ལབ་ཡིན་རེད། ཏར་བུ་ཇ། ཁོ་ཚོ་ཏར་བུ་ཇ་ལབ་ཡིན་ར། ང་ཀ་ལིང་ཀ་ལབ་ཡོད། རྒྱ་གར་གྱི་ཏར་བུ་ཇ་ལབ་རེད། དབྱིན་ཇི་གི་ཝ་ཊར་མེ་ལོན་ཡིན་པ་རེད། བོད་པ་གི། བོད་པ་གི། དེ་བོད་པ་ཞིག་མ་རེད། ང་ཧ་གོ་ཡོད། བོད་པ་ཀ་ལིང་ཀ་ལབ་ཡོད། ང་ད་ལྟ་གོ་མྱོང་མེད་ཀ་ལིང་ཀ་ལབ་ཡོད་ཟེར། གཞན་པ་གཞན་པ་ཅིག་དགོས་ཡ། ཨོ། Excited. ཨ་ནི་འོ་དེ་ར་ངའི་གྲོགས་མོ་སུ་གཅིག་ཟ་མ་མྱོང་འདུག་ར། ཁོ་ཚོ་ཚང་མ་ཧང་སང་ཡོད་འདུག་ར། ཨ་ནི་ཁོ་ཚོ་ཁ་ཤས་ཀྱིས་ཞིམ་པོ་འདུག་རེད། ཁ་ཤས་ད་ཡང་ཞིམ་པོ་ཞིམ་པོ་མི་འདུག་རེད་འདུག་བཊ་ང་རང་ཡོད་ཞིམ་པོ་འདུག་ད་དེ་རིང་ངས་ལབ་འོ་ར་ཀོང་པོ་ཅིག་ཁ་ལག་དེ་ཞིམ་པོ་ཞིམ་པོ་འདུག་མི་འདུག་འོ་དེ་བེང་གན་སི་པེ་ཤ་ལི། ད་ཁོ་ཅིག་རི་ཨེག་ཤན་ཅེག་བྱས་ར། ཁ་ཅིག་ལ་ན་100%ཁོ་ཟ་མ་མྱོང་འདུག་ང་ཧ་གོ་ཡོད། ང་ད་ལྟ་བ་ཟ་མེད་ལའིབ་ནང་སྐད་ནས་བྱས་ད་ལྟ་བ་ཟ། ཁོ་ཉོ་ཡོད་ཀྱི་མ་ཁོ་ཡོད་དེ། ཀོང་པོ་ཅིག་གཞས་གོ་མྱོང་ཡོད། གཞས་དང་། ཨ་ནི། བུ་མོ་དེ་ཚོ་ཅིག་མཆོད་པ་རོགས་ཀྱི་གུང་དང་སྒོ་ཞྭ་མོ་རོགས་འོ་དེ་ངས་མཐོང་མྱོང་ཡོད་ད། ཀོང་པོ་བ་ཅིག་དུག་ལོག་དེ་བ་ཊར་ཕ་ལའི་འགྲོ། ཨེ་འདྲ་མང་པོ་བླུག་ཡ་མ་རེད། ཨེ་འདྲ་མང་པོ་བླུག་ཡ་མ་རེད། ད་མང་དྲགས། ཏིས་ཏིས་ཏིས། ད་མང་དྲགས་འགྲོ་ན་མང་དྲགས་ན་ཡག་པོ་ཡོད་མ་རེད། ཞིམ་པོ་ཆགས་ཡོད་མ་རེད། ད་དེ། མ་ཤི་མ་ཤི་མ་ཤི། ཁ་རང་ཅིག་མ་བླུག་མང་དྲགས་རེད། ཨོ་ཁེ། ཨ་ནི་ཕ་གི་དེ་ཡོད་ཡོད་དེ་སིམ་པལ་ཡོད་ར། པི་ལེན་ཡོད་རེད། དཀའ་ལས་ཁག་པོ་ཡོད་མ་རེད། ད་རིང་ངས་རང་ཚོ་ལ་ཅིག་སྟོན་གོ། ཨ་ནི་མི་མང་ཆེ་གིས་ཟ་མ་མྱོང་རེད་བསམ་གྱི་འདུག་ཨ་ནི་ཁྱོད་ཚོ་ཊ་རའི་བྱེད་རོགས་གྱིས། ཨ་ནི་ཡག་པོ་དཔེ་ནི་ཡོད། གཙང་མ་ཡོད། སྣུམ་ཡོད་མ་རེད། མ་ས་ལ་ཡོད་མ་རེད། སི་པན་ཏིས་ཡོད། སི་པན་འོ་དེ་པན་ཅི་ལི་པའུ་ཌར་ཅིག་བསྐུར། ཨ་ནི་གར་ལིག་ཡོད། Let's see. ཞིམ་པོ་འདུག་མི་འདུག་ཨོ། འདི་ང་ཚོ་འདི་ཨ་ཕ་གི་པན་བཟོ་ཡི་རེད། ཨ་མ་གི་པན་བཟོ་ཡི་རེད། གཉིས་ཆ་གི་ཡོད་ཞིམ་པོ་བཟོ་ཡི་རེད་ད་ཡ། ཨ་ནི་ངའི་ཅིག་ང་ཅིག་ཕེ་ཝ་རི་ཊི་རེད། ཨ་ནི་ངའི་ཅིག་སྤུན་ཀྱག་ཁོང་ཚོ་ཅིག་པན་ཕེ་ཝ་རི་ཊི་རེད་འདི། ཏོག་འོ་དེ་ཡང་ཉི་མ་རྟག་པར་ས་ལ་ས་སོ་སོ། ད་ང་ཚོ་པུ་རི་བཟོ་ས་ཡ་ར། ད་ང་ཚོ་སབ་ཇི་བཟོ་ཡ་གྲ་སྒྲིག་བྱེད་དགོས་ར། སབ་ཇི་ལ་ད་ཟེར། ག་རེ་དགོས་རེད་ངས་སྟོན་དགོས་ར་ད་ན། ཨོ་ཁེ། ཡ་ཡ། སྒྲོན་ན་བེང་གན་ཁྱེར་ནས་ཤོག་ཐ་ལི་འདི་བུ་ལུ་འདི་ཁྱེར་ནས་ཤོག་ག་ཚོད་འདུག་གྲངས་ཀ་རྩིས་ནས་ཤོག་ད་རེས་མོ་ང་གི་ཧེལ་པར་རེད། ཧེལ་པར། པུ་ར་ཁྱེར་ནས་ཤོག་ཚང་མ་ཁྱེར་ནས་ཤོག་བཞི་ལྔ་དྲུག་ཚང་མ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 ། བདུན་བྱས་ས། འོ་དེ། ད་ད་རེས་ང་ཚོ་འདི་བེང་གན་ངས་མང་དྲགས་ཉོས་ཡིན། ཁ་ཅང་ན་འདི་ཡོད་ཞིམ་པོ་སང་ཉིན་པན་ཟ་ཡོད། ད་འོ་ར་ད་བེང་གན་དང་པོ་ཡང་ཁ་ཅིག་བེང་གན་སྤྲོད་ཡ་རེད། སྣུམ་ངོ་ཡ་རེད། ཁ་ཅིག་སྣུམ་འདི་ཕར་ཤོར་མོ་ར་ཁྱེར་སར། ཨོ་ཁེ། དེ་ཁེ་ད་མི་ཡིར་ད། སྣུམ་ད་ཁ་ཅིག་ད་འདི་བེང་འདི་མེད་པར། དང་པོ་ཉིད་ད་འདི་ཤེས་ཀྱི་བར་ད་མི་མང་ལ་ཡ། ཨོ་ཁེ། ང་ཚོ་པུ་རི་བཟོས་ཚར་ཡ། ང་ཚོ་པུ་རི་དྲུག་བཟོས་ཡོད་ར། ང་མི་ཚང་མ་གཉིས་གཉིས་གཉིས། ད་ཨ་ནི་ད་བེང་གན། དུ་ལུ་མ་ཞིག་སབ་ཇི་ལ་ཡོད་ད་ང་ཚོ་ནང་ལ་ཡོད་ཡ། བཊ་འདི་ག་ཆེ་བོ་ལ་ད་འདི་འགས་ལ་མེ་སྐྲག་གོ་རེད། བུ་ལ་པུ་ར་སྐྲག་གོ་ད་ཕྱི་ལོ་པགས་པ་པུ་ར་ཚིག་གི་ར། ནི་པགས་པ་དེ་མ་བཏོན། ཨ་ནི་འདི་བུ་འདི་ཉར་གོ་ར། ཨོ་ཁེ། བེང་གན་ག་བར་ད་ལ་མི་དུ་ཕྱི་ལ་ཡིན་འགྲོ་རེད། པགས་པ་དེ་རེད་ལ་འདྲ། ཉེར་ཚིག་ཉེར་ཚོད་གོ་ར་ཡ། འདི་སྒོ་ཕྱེ་ད་ལོག་པ་འདི་མེད་པ། ཨོ་ཁེ། སོ། མེ་སྤྲད་བྱ་ཡ། གཉིས། ཕ་གི་འདི་པུ་ར་ལ་གཅིག་པ་གཅིག་པ་ཚོད་གོ་ར་འདི། སོ་པུ་ར་ཨ་ལོ་རྒྱ་ཡིག་ཅིག་ཕྱིན་མ་ཤི། གའི་སི་དང་པོ་ཉིད་མེ་སྐྲག་གོ་དེ། ཨ་ནི་མ་དེ་འོང་དེ་འདི། བེང་གན་ཡ་དང་པོ་ཉིད་མེ་སྐྲག་གོ་ལག་ལག་མ་ཆང་། འདི་ང་ཚེ་ཤིང་མེད་དེ་ང་དེ་ཡ་མི་མེད། ཨེ་བྱས་རེད། འདི་ཁྱོད་རང་ལྟ་དང་། ད་ངས་གཅིག་སྟོན་གོ་ར་ཁྱེད་ཚོ་ལ། ཚིག་ཆུ། བུམ་པ་མཐོང་ལ་འོང་འདི་ག་ཞིག་སྟོན་གོ་ར། ད་དེ་རིང་ང་ཚོ་པར་ཊི་པར་ཊི། དེ་རིང་ང་ཚོ་བེང་གན་པར་ཊི་རེད། ཀོང་པོ་པར་ཊི། ད་དེ་པུ་ར་ཚིག་བཅུ་ར་དེ་ཕ་ཤ། ང་བཏང་དང་། ང་བཏང་དང་། བེང་གན་ཚིག་རྒྱུ་དྲི་མ་དེ་ཡོད་ཞིམ་པོ་འདུག་ཨོ་ཁེ། ད་དེ་ཚང་མ་འདི་བྱས་ར། ཨ་ནི་ངས་འདི་ཚ་ཁ་ཅིག་སྟོན་འོ་ར། རེད་ཡོད་ཚུལ། ད་ང་ཚོ་ད་ལྟ་བེང་གན་ཚང་མ་རེ་ཌི་བྱས་ཡོད་ར། དེ་ལ་རྐང་གཉིས་དེ་ལ་གཉིས་དེ་ལ་གཉིས། དེ་འདི་ཚོད་ཚར། འདི་ར་ཚིག་གོ་དེ། འདི་ཚོད་ཚར། བེང་གན་པད་འདི་ཆེད་དུ་ཚིག་གོ་ཨེ་འདི་ར་གོ་དེ་འདི་ར་ཡ། དྲི་མ་ཞིམ་པོ་ཡོད། ཁ་ཐང་སོ། དེ། ཨོ་ཁེ། དྲི་མ་ཞིམ། ཨ་ཚ། ད་ང་ཚོ་དེ་ འདི་པུ་ར་པགས་པ་བཤུ་དགོས་རེད་ཡ། པགས་པ་བཤུས་ནས་ཚིག་ཟ། པུ་ར་ཕྱི་ལོགས་པུ་ར་འབུ་ལ་ཚིག་ཡོད་མ། ཕྱི་ལོགས་གཅིག་པོ་ཚིག་ཡོད། ཨ་ནི་འདི་པགས་པ་བཤུ། ཚ་ལས་ད་གི་རོགས་པ། མོ་ད་རེས་རོགས་པ་ཞེ་པོ་ཅིག་བྱས་ཡོད། མོ་རོགས་པ་ཡག་པོ་བྱས་ཟེར་མོ། ཨ་ལས། མཛུབ་ར་པགས་པ་བཤུ་ཡས་རེད། བཤུ་ཡས་རེད། ཞིམ་པོ་ཡོད་འགྲོ་འདུག་ཞིམ་པོ་མེད་འགྲོ་འདུག་ཕྱེད་ཀ་ཕྱེད་ཀ་ཞིམ་པོ་ཡོད་ཀྱི་འགྲོ་མཐོང་དེ་ཞིམ་མེད་ཀྱི་འགྲོ་མཐོང་། हम ज़्यादा ऐसे नहीं खाते भाई, जलने वाला। जलने वाला नहीं खाते हैं बस कोई। हम ऐसे नहीं खाते, हम बिल्कुल साधारण खाता है, साधारण। ང་ཚོ་ཁ་ལག་ཡ་གཙང་མ་ཟ་གི་རེད། འབུ་ལ་ཚིག་ཡོད་མ་རེད་ལ་ཡ་ཡོ། अंदर से नहीं जला है, सिर्फ चलो देखते हैं। बाहर से जला है। ता होता। ད་སེམས་འགྲིག་གོ། འགྲིག་རེད། ད་ང་ཚོ་ཡ་སྒོག་པགས་པ་བཤུར། སྒོག་པ་དགོས་རེད་ར། ཨ་ནི་འདི་པུ་ར་པགས་པ་བཤུ། ཨ་ནི་ངས་ཡུ་རང་ཚོ་ལ་སྟོན་གོ། འདི་ནས་ད་ཕ་རའི་བྱས་ར། ཕ་རའི་བྱས་མ་རེད། ཨ་ནི། ད་འདི་རྡུང་ཡར་པགས་པ་སྒོག་པ་འདི་ཚོ་པུ་ར། ཨ་ད་ལྷ་ཡོད་ད། ད་སྟོན་གི་འདུག་ཅོག་ར། ཀོང་པོ་གི་ཁ་ལག་བན་གན་གི་ཅིག་ལྟ་གོ་ད། ཡབ། ཡོད་ཞིམ་པོ། དྲི་མ་ཞིམ་པ་ལ་ཚིག་གི་དྲི་མ་ལས་ད། དྲི་མ་ད། ཨ་མ་དྲི་མ་ཞིམ་འདྲ་དེ་ལས། No, no, no. ཚིག་གི་རེད། Okay, so ད་ང་ཚོ་འདི་དུ་ལུ་མ་པུ་ར་པགས་པ་བཤུས་ཚར་རེད་ཡ། Okay, so side ལ་ང་ཚོ་ག་རེ་བཟོ་ལབ་ན་ཆུ་ཏིས་ཅིག་ཁྱི་ཡ། ང་ཚོ་ཇ་བེད་སྤྱོད་བཟོ་གི་ཡ། ཇ་བེད་སྤྱོད་འོ་དེ་འདྲ་བོ་འདྲ་འདྲ་བྱས་རེད། ཨ་ནི་པ་ཏི་པ་ཏི་ཏིས་ཅིག་བླུགས། ཨ་ནི་འོ་མ་བླུགས་དགོས་རེད། ཨ་ནི་ཚྭ་བླུགས་དགོས། ཇ་བེད་སྤྱོད་ཡོད། ཇ་བེད་སྤྱོད་ག་འདྲས་བཟོས་འོ་དེ་གཅིག་པ་གཅིག་སི་བཟོས་ཡོད་པ་ཡ། ཚྭ་བླུགས་དགོས་རེད་ཚྭ། ཨོ་ཚྭ་པན་བླུགས་དགོས། སོ་ཡ་མི་དེ་ཚོ་ཡ་ཏིས་ཅིག་ཁྱད་མཚར་མཐོང་གི་རེད། ག་རེ་ཨ་མ་ཞེ་ན་ལ་དེ་ཇ་བེད་སྤྱོད་ཁ་ལག་པར་བླུགས་དེ་རེད་པ། དེ་ངོ་དེ་བླུགས་དགོས་རང་རེད་ཡོད་བཞིན་དུ། ད་རང་ཚོ་ཟ་རྒྱུ་མེད་ན་ཡང་ང་ཡི་ཟ་རྒྱུ་མེད་མ་རང་གི་བྲོ་བ་ག་དུས་དེ་ལབ་འོ་ར། ཁོ་གི་real reaction དེ་ལྟ་ཡར་ད་ད་རེད། Real reaction. ཨེ་འདྲེར། ད་ངས་འོ་མ་བླུགས་ས། ད་དེ་རིང་གི། དེ་རིང་གི་བི་ཌི་ཡོ་དེ་ཊའི་ཊལ་ག་རེ་བོ། How to make Kongpo food. རེད་རེད་རེད། How to make Kongpo food. ཨ་ནི་མར་བླུགས་མར། First time, first time try Kongpo food. ཊའི་ཊལ་མང་པོ་བྲིས་ཡོད་ད། First time eating Kongpo food. མེད་ན་first time, མེད་ན་how to make Kongpo food. ཡ། ག་ཅིན་འགྲིག་གོ་ར་ད། མེད་ན་ཡ་special Kongpo food. ཡ་ཞིམ་པོ། མེད་ན་ཡ་ད་ངས་ཡུ་ཊུབ་པར་རྩ་བ་ནས་ལབ་གོ། ཡུ་ཊུབ་པར་རྩ་བ་དང་རྙིང་པ་མང་པོ་འདུག་ཞིམ་པ་ག་འགྲིག་གོ་རེད། ད་འདི་གཉིས་ཆ་ཚ། Very excited to To try. Try to Kongpo food, yeah. Title, title མང་པོ་བཟོས་ཡོད་ཊའི་ཊལ། ད་ང་ཚོ་ཇ་བེད་སྤྱོད་ག་འདྲས་བཟོས་ཡོད་དེ་ར་བཟོས་རེད། ངས་མར་བླུགས་ས། ད་ལྟ་ཡི་ཤི་ད་ང་མར་འདི་གམ་སུ་ཡིན་ར། འདི་བྱས་ལ་ཁྱོད་རང་ཕར་སའིཌ་ལ་མར་ཨེཌ་བྱས་ན་འགྲིག་གོ། ཨ་ནི་ཚྭ་བླུགས་ཟེར། ད་དེ་ཡང་མ་ཟ། ད་དེ་གི་བི་ཌི་ཡོ་ནང་གཅིག་བྱས། མེད་ན་ཟ་ད་ཟ་ད་མ་འགྲིག་འགྲིག་མ་ཟ་ཟ་ད། བཏུང་ནི་བཏུང་བཏུང་ད། ཟ་དེ། ཚྭ་ཏིས་བླུགས། དེ་ཡང་ཇ་དེ་བཏུང་ཡ་མ་རེད་ད། སབ་ཇི་བུ་བླུགས་ཡ། ཇ་སབ་ཇི་བླུགས་ཡ་ད་ལབ། འོ་འདི་སི་ཙི་སི་ས་ཁ་བོ་ཏིས་ལི། ཨོ། སྒོག་པ་ཡོད་རེད་ཞིམ་ཅི་འདུག་ལ་རའིས། ཞིམ་པ་ཡ་སྒོག་པ་ཁ་ལ་བླུགས་ན་ཞིམ་མིན་ད། ང་ཚོ་ལ་ཨེ་ནི་ཀོ་ཙི་ཡོད་མ་རེད། ཀོ་ཙི་ལ་ཡོད་ད་རེད། སིང་གོ་ལ་ཡོད་ད་རེད། འོ་དེ་སྡུག་བསྔལ་འདུག་ད་དེ། ཁྱེད་ཀྱིས་ཇ་བེད་སྤྱོད་བཟོས་ཡིན། དེ་དུ་ལུ་མ་པུ་ར་པགས་པ་བཤུས་ཚར་རེད། ཨ་ནི་ཁོ་ཡིན་ད་དེ། སྒོག་པ་ངས་བཏབ་སྟངས་ལབ་གོ། སྒོག་པ་བཏབ་སྟངས་ད། དེ་དུ་ལུ་མ། ངེད་ཀྱི་པ། འདི་ཚེ་སྐྱོད་དུ་པུ་ར་ཤོད་ར་ཏིས་ཏིས་བྱས་ན་ག་ཡིན་མ་ཏེས་ཞིམ་པོ་ལ་ཡོད། རེད་ད་ཨེ་འདི་དང་སྒོག་པ་ཡ། ཝའོ། ཡག་པོ་བྱས་ཤག་ཡག་པོ་ས་ད། ཡག་ པོ་དཔེ་བྱེད་སོ། ལ་པིང་བཙོང་བ་སུ་བཙོང་ཤེས་བར་དང་། ལ་པིང་བཙོང་གས་ནི། ལ་པིང་བཙོང་བ་དང་ཤེས་མོ། དེ་ལ། ཁ་ཤི་དེ། དེ་ད་ལྟ་དགོས། ད་འགྲིག་གོ་རོ། ཨོ་ཁེ། སོ། ད་འདི་བན་གན་འདི་པུ་ར་ཀོ་ཡ་རེད་ད་ཨེ་འདི་བཞིན་ཀོ་ཡ་རེད། ཀོ་ས། ཝའོ། བན་གན་འདི་པུ་ར་ཀོ། ཝའོ་ཝའོ་ད་ལག་འོ་ར་ཡ། མོ་ཊི་ཝེཊ་སྟེར་བ་ར་སེམས་ཤེས་པར་གོ་ར། ངས་དེ་ད་ལྟ་ཨོ་ནི་ཨེ་འདྲ་འཛིང་དུང་ས་ཅིག་ཡ་བ་དེ་ཡིན་ན་ཡག་པོ་ར་ཁོ་ནང་ལ་མི་འཛག་ད་ག་རེ་མེད་ན་ད་ལག་པས་བྱས་རེད། ཨ་འདི་རེད་ད། ཨིན་ཇི་ས། ཡ་ཨི་ཟི་ཡར། དེ་བན་གན་པུ་ར་ཀོ་བོ་དོ་བན་གན་རྒྱུག་པ་དེ་ཕར་བཏོན། བན་གན་ཚོས་ཚར་ར་ད་དེ། ཚོས་ཚར། ཨོ། པུ་ར་ཡ་ཡོད་པོ་ཚོས་ཚར་ད། མེ་གི་ར་ཚོས་འགྲོ་རེད། ནའིས། ཆེ་ས། ཨེ་འདྲ་བྱས་ནས་འགྲིག་གོ་དེ། གཅིག་པ་ནི་ཝེ་སི་བྱས་ཡོད་མ་རེད་ད་ལགས། बस हो गया, तो कच्चा तो छोड़ दो ལགས། ད་ཁ་ལག་ཟ་སྟངས་ཟ་སྟངས་ང་ནི་དངོས་གནས་ཅིག་ཅིག་ཆགས་སོང་ད། ཞིམ་མདོག་མིན་ཏེ། ཞིམ་མདོག་ཡོད་དུ་ཡ་མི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 ། ད་ཁོ་ཡི་སྒོག་པ་མང་པོ་བླུགས་ཡོད་རེད་ལ་ངས་ང་ད་སྒོག་པ་ཨི་ཀ་མང་པོ་བླུགས་མེད་པར་ད་ཡ་བླུགས་བཞག་ར་ད་ག་འདྲ་འདུག་དྲན། ད་སྒོག་ཕི་ལེ་ཝར་ད་སླེབས་ར་ཕི་ལེ་ཝར། ཨེ་ཤི་ས། གང་ཡི་ག་ཅ་ཡ་མི་ཡ་མི་ཡ་མི་ཡ། Oh my god, དྲི་མ་ཞིམ་ལ། ད་དེ། སི་པེ་འདི་སྒོ་ཕྱེ་ད། སི་ཁ་བེ་དཱས། ཁ་བེ། ང་ལག་པ་པུ་རི་འདི་ད་ཤོག་གི། སི་པེ་འདི་ག་སི་བླུགས་ས། ཚ་ཏིས་མང་པོ་བླུགས་ར་ཆ་ས། ཚ་ཏིས་ཅི། མང་དྲགས་ས། མང་དྲགས་མ་ཉུང་དྲགས་ན་ཧ་མ་སི་ད། འདི་ན་དེ་གི་མིར་ཅི་གོ་ཡ་དེ་གི་མིར་ཅི། མེ་མེ་མེ། ག་ཚོད་བཏོན་འོང་ར། ཀུ་ཏི་ཀོར། དེ་སབ་ཇི་རེད། ཁོ་དེ་བག་ལེབ་མཉམ་དུ་ཟེར། ཨོ། ཞིམ་མདོག་ད། ཨོ་ནི་ཞིམ་ད་ཨེ་རེད་རྡོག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 ་དེ་གི་ད་དེ་ཏིས་ཆུང་ཆུང་བཟོས་རེད་བཊ་ད་ད་ལྟ་ཡོད་ཚོ་ཅོ་ཡིས་མིན་ད། ཨེ་འདྲ་རེད་ཆི་ས། སུ་པར་སེ་ཌུ་པར། ཨ་ནི་དེ། ཏིས་ཀ། ཨ་འདི་ཆ། ད་ཆ་ལུག་ལ་ཆ་བེ་ཆ་དེ་དེ་ཡ་ཏིས་སིག་ཨ་ལི་ག་དི་ཨ་ལི་ག་དི་ཅའི། ཨོ། ཆ་བེ་ཆ་དེ་ནས་ལུས་ཡིན་པས། ཨོ། Oh my god. Oh my god, ཡོད་ཞིམ་ཞིམ། ག་ཡས་ང་ལའིབ་ནས་ཐེངས་མ་དང་པོ་མཐོང་སོང་། འདི་ན་ཆ་བེ་ཆ་སབ་ཇི་ན་ལུས། ཀོང་པོན་ཀོང་པོ་ངོ་ནི་ཀོང་པོ་ཁ་ལར་ཆ། ད་དེ་མི་མང་པོ་ཟ་མ་མྱོང་ད། ཕེན་ཊ་སི་ཊིག་ཞིམ་མདོག་སོ། པ་ཟ་དུས་ཊ་རའི་བྱེད་ག་ནི་དུ། ང་ད་ཡོད་ཞིམ་པོ་འདུག་ར། མི་གཞན་པ་འཛམ་གླིང་གཞན་པ་ཁ་ལག་ཟ་ཡོད་ཟ་བ་རེད། ཟ་སྟངས་ལྟར། མི་ཁ་ཤས་ཡ་ཚོར་ཏོག་ཐོན་སྲིད་ཡོད་ར་བཊ་ཊེ་སི་ཊི་ཅོག་པོ་ད་ན། འདི་ལས་སླ་པོ་ད་འདི་ཨ་ལུ་བེང་གན་བེང་གན་ལ་བེང་གན་བར་ཐ་འདྲ་བོ་ད་ནི། བེང་གན་བར་ཐ་འདྲ་བོ་ད། བཊ་ཊེ་སི་ཊི་བེང་གན་བར་ཐ་འདྲ་བོ་ལི་མ་བེང་གན་བར་ཐ་ལ་ཁོང་ཚོ་མ་ས་ལ་བླུགས་ཡོད་ར་རྒྱ་གར་ཚོ། དེ་ལ་ཁོང་ཚོ་མ་ས་ལ་ཡོད་མ་རེད། མི་ངས་བསམ་ན་ད་ཌའི་རེག་ཊི་ཀུ་ཀར་ན་སི་ཊི་ག་ཞིག་འདུག་ད་མེད། ཨ་ནི་ཤེས་ཞིམ་པོ་ཞིག་ཡིན་པ་རེད་ཁྱོད་ཊ་རའི་བྱེད། ཨོ་ཁེ། Okay, so ད I'm done cooking. འདིར་བསྡད། ཡ་ཡ་ཞིམ་པོ་ཡ་ཡ་ཞིམ་པོ། ད་འདི་བག་ལེབ་མཉམ་དུ་ཟ་ཡ་རེད། མར་ཊེ་སི་ཊི་རེད། ཨ་ནི་ཚྭ་ཡོད་རེད། གར་ལིག་ཡོད་རེད། ཨ་ནི། Oh my god, ད་ལྟ་ཨེག་སའི་ཊེཌ་ལི་འདུག་ཡ། ཆེ་ལི་ཆ་བེ་ཆ་ལུས། ད་ལབ། ཊ་རའི་བྱེད་ད། ཨེག་སའི་ཊེཌ་ཡོད་ལེ། ཞིམ་པོ་འདུག་ཞིམ་པོ་འདུག Oh my god. ཧང་སང་། ཡོད་ཞིམ་པོ། So this is my ཀོང་པོ་ཁ་ལག་ཀོང་པོ་ཁ་ལག་རེ་སི་པི་འདི་ཀོང་པོ་མི་པུ་ར་ཧ་གོ་ཡོད་ཀྱི་རེད། བཊ་ང་ཧ་མ་སོང་། བཊ་ནོན་ཀོང་པོ་ཡི་ཧ་གོ་མ་རེད་ཡ། ཀོང་པོ་ཁ་ལག་ཀོང་པོ་དེ་དེ་མཉམ་དུ་ཡ་མེད་བག་ལེབ་སེམས་འཇུག་གོ་རེད། མིན་ན་པུ་རི་སེམས་འཇུག་གོ་རེད། ཨོ་ད་དེ་མཉམ་དུ་མང་ཆེ་བ་འབྲས་མཉམ་དུ་ཟ་ཡི་མ་རེད་ཡ། བག་ལེབ་མཉམ་དུ་ཟ་ཡི་རེད། ང་རང་ནི་འབྲས་ཡིན་དོ་ཡོད། ད་དེ་ཡིན་ཞིག་ང་ནང་ལ་ཨིན་འདྲ་བཟོ་ཡི་ར། ང་ཡི་ད་འདི་པུ་ར་ང་རང་གཅིག་པུ་ཟ་ཡི་ཡོད། བཊ་མང་པོ་ཟ་ཡ་ཡོད་མ་རེད། མང་པོ་ཟ་ནས་འགྲིག་གོ་རེད། ད་ང་འདི་ག་སོ་ཞིག་ཟ། འདི་ཚོ་ད་ཉམས་མྱོང་བསགས་སོང་ཉམས་མྱོང་། འདི་ཉམས་མྱོང་རེད་ད། ཁ་ལག་ཡག་ཆེན་པོ་ཡོད་ན་རེད་མེད་ན་རེད་ཡ། ད་this is my another hidden talent. ཁ་ལག་དེ། ང་ཁ་ལག་ལུང་པ་ག་རེ་མ་འཇུག་ཁ་ལག་བཟོ་ཤེས་སྐོར་དེ་ཡུ་ཊུབ་ལྟ་ཡི་ལྟ་ཡི་བྱས་ནས་ཡ། ཨ་ནི་ཁྱེད་རང་ཚོ་འདི་ཊ་རའི་བྱེད་རོགས་བྱེད། ཡོད་ཨི་ཟི་བ་རེད་དེ། ག་འདྲ་ཞིམ་མདོག་འདུག་བག་ལེབ་མཉམ་དུ་ཟ་ན་ཞིམ་པོ་རེད། ཞིམ་པོ་འདུག་སྒོག་པ་བླུགས་ས་སྒོག་པ་དེ་ཕེ་ལ་བྲོ་བ་ཡག་པོ་སླེབས་འདུག་འདི་ཡི་དངོས་གནས་ན་ཇ་དགོས་རེད་ཇ། ཇ་བེད་སྤྱོད་གཏོང་དགོས། ཚར་ཡ། ཨོ་ཧོ། དེ་འདྲའི་ཞིམ་པོ་ད་ང་། ང་ཟ་ཁང་ལ་ཁ་ལག་ང་རང་ཞིམ་ཤོས་ག་རེ་དགའ་གི་འདུག་འོ་དེ་ཟ་ག་འགྲོ་ལབ་ན་འདི་ཟ་ནང་ལ་བཟོས་ནས་ཟ་ལབ་འདི་ཟ་ཟ་རང་། དེ་ང་བཟོ་ཡ་དྲན་པ་བརྗེད་འགྲོ་གི་འདུག་ད་མང་པོ་བཟོ་གོ་མ་རག་གོ། དྲན་པ་བརྗེད་འགྲོ་གི་འདུག་བཟོ་ཡ་ལག་པ་དེ་ཡོད་བཞིན་པ། འདིར་འདི་ལ་ཡོད་ད། ཀམ་ཕོར་ཊི་ཕུཌ་ལ་ཡིན་ད། འདི་ཟ་གི་ར། ཆའིལ་ཧུཌ་པུ་ར་ཡ་ཡ་ད་ཡ་ད་ད་ཆ་ཡི་ར། ཉོན་པར་ད་ཨང་ས་ཡ་ཀོང་པོ་ཕུཌ། ཡོད་བཞིན་པ། ཡོད་བཞིན་པ་ད། ཨ་ནི་འདི་རེད་ང་ཚོ་ཀོང་པོ་ཁ་ལག I hope you guys enjoy it. ཁྱོད་ཚོ་ཞིམ་མདོག་མ་མཐོང་ན་འགྲིག་གོ་རེད། ནོར་མལ་རེད། ཀོང་པོ་མི་ཚང་མ་འདི་དགའ་གོ་རེད་ལ། ཨ་ནི་འདི་རང་རེད། ད་ད་རིང་ང་ཅིག་གཉིད་འདུག་དེ་རིང་ང་ཅིག་དེ། མོ་ནི་ཟ་མ་སོང་། ཀོང་པོ་ཕུཌ། Bye guys. ཚང་མ་thank you so much for watching. ཨ་ནི་ཚང་མ་thank you for supporting. ཨ་ནི་ཁྱོད་ཚོ་ག་ཅིག་ཀམ་ཕོར་ཊི་ཕུཌ་ལ་ཡ་ཁ་ཤས་ཁ་ཤས་ཡང་ང་ཚོ་མི་ནོར་མལ་ཟ་མ་མྱོང་ཡ། ཅིག་སོ་སོ་སོ་རེ་སི་པི་འགྲོ་ཡོད་ན་ང་ཚོ་ལ་རོགས་བྱེད་ཊ་རའི་བྱེད་གོ། ཨ་ནི་like, share, subscribe. Subscribe. འདི་ཧ་ད། Subscribe. ཚང་མ་ལ་good night, see you soon next vlog. ཚང་མ་ལ་ཞོགས་པ་ད་ཡོད་ན་ཞོགས་པ་བདེ་ལེགས། ཨ་ནི་དགོང་དག་ད་ནི་དགོང་དྲོ་དེ་ལ་ནི་ཞིང་བ་ཉིན་དུ་ཐོག་ཡོང་། Beep, beep, beep.